དེ་ནས་ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། དེ་ནས་ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ད། དོན་གཉིས་པ་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་དོན་དག་རྣམ་པ་དྲུག་ཡོད་པའི་ནང་ནས་ད། ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་དང་གཅིག་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དང་གཉིས། སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་དང་གསུམ། ཚོགས་བསགས་པའི་ཆེད་དུ་མཎྜལ་དང་བཞི། བདུད་བགེགས་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་དང་ལྔ། དེ་ནས་རྟོགས་པའི་ཡེ་ཤེས་རང་རྒྱུད་སུ་བཙན་ཐབས་སུ་གོ་བར་བྱེད་པའི་ཐབས་བླ་ན་མ་མཆིས་པ་ད་བླ་མའི་རྣལ་འབྱོར་དང་དྲུག་ཡོད་པའི་ནང་ནས། དེ་ནས་དོན་དག་དྲུག་པ་ད་བླ་མའི་རྣལ་འབྱོར་གྱི་ཁྲིད་ཞུ་བའི་སྐབས་རེད། ད་བླ་མའི་རྣལ་འབྱོར་གྱི་ཁྲིད་དེ་ལ་ཡང་དངོས་གཞི། ད་ཚོགས་ཀྱི་བསགས་བསྡད་ཚུལ་དང་གཅིག་ཡན་ལག་བདུན་པ་འབུལ་ཚུལ་དང་གཉིས། གསོལ་བ་ཕུར་ཚུགས་སུ་བཏབ་ཚུལ་རྣམ་པ་གསུམ་གྱི་སྒོ་ནས་ད་ཕལ་ཆེ་བ་དེ་གོང་དུ་ཞུས་པ་རྫོགས་ཟིན་པ་འདྲ་པོ། དེ་ད་དེའི་དོན་དག་ཐུན་མོང་ཕྱི་གི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ་གི་དོན་དག་རྣམ་པ་དྲུག་དེ་སོགས་ཐམས་ཅད་ཚང་མ་དེ་རྫོགས་ཚར་དུས། དེ་ནས་ཆོས་ད་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་ཟླས་ཕྱེ་བའི་ད་སྔོན་འགྲོ་ཟེར་དུས་ཀྱི་ཆོས་ཀྱི་དོན་དག་དེ་ཕལ་ཆེར་རྫོགས་ཟིན་འགྲོ་གི་ཡོད་རེད། དེ་རྫོགས་ཚར་མཚམས་ལ་དེ་ནི་ག་རེ་བྱེད་དགོས་ཀྱི་རེད་ཟེར་དུས། ད་དེ་བཀའ་རྫོགས་པ་ཆེན་པོ་གི་དེ་ནི་སྔོན་འགྲོ་གི་དོན་དེ་རྫོགས་འགྲོ་དུས། དེ་ནི་དོན་གྱི་དངོས་གཞི་གི་ཆོས་ཆ་ལག་དང་བཅས་པ་ད་དངོས་གཞི་གི་ཆོས་རྫོགས་པ་ཆེན་པོ་ལ་འཇུག་དགོས་པ་ཞིག་དེ་འདྲའི་ཉེ་འོང་གི་རེད། ད་འཇུག་རན་པའི་གི་དུས་ཚོད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ནང་རྒྱུད་རྫོགས་པ་ཆེན་པོ་གཙོ་བྱས་པའི་གི་ནང་རྒྱུད་བླ་ན་མེད་པའི་ཐེག་པ་ཕ་རྒྱུད་མ་ཧཱ་ཡོ་ག། མ་རྒྱུད་ཨ་ནུ་ཡོ་ག། གཉིས་མེད་ཀྱི་རྒྱུད་སྡེ་ཨ་ཏི་ཡོ་ག་སྟེ་ཡོ་ག་རྣམ་གསུམ་གྱི་ཆོས་དེ། རིམ་པ་བཞིན་དུ་རྒྱལ་བ་ཐམས་ཅད་ལ་དགོངས་བརྒྱུད། རིག་འཛིན་ཐམས་ཅད་ལ་བརྡ་བརྒྱུད། གང་ཟག་རྣམས་ལ་སྙན་བརྒྱུད་བྱས་ནས། དེ་འཇིག་རྟེན་ལྷ་མི་གཉིས་ཀྱི་ཡུལ་འདིར་མ་ག་འདྲ་བྱས་ནས་དར་འོང་རྒྱུ་ཅན་གྱི་རེད་དེ། ད་ལོ་རྒྱུས་དོན་གྱིས་མ་ཤེས་ན་གསང་ཆེན་ངན་པའི་བཀའ་འདི་ལ་ཡིད་མི་ཆེས་པའི་སྐྱོན་དུ་འགྱུར་གསུངས་པ་ནང་བཞིན་ཅན་གྱི་ཡིན་དུས། དེ་ནི་ལོ་རྒྱུས་སྒྲོ་སྐུར་ཐམས་ཅད་དུ་བྲལ་བ་གསུངས་པ་ཅན་གྱི་གི་ལོ་རྒྱུས་དོན་གྱིས་མ་སྨོས་ན་ནི། དེ་ནི་ནང་རྒྱུད་སྡེ་གསུམ་གྱི་དོན་ཐམས་ཅད་དེ་ཚུལ་བཞིན་དུ་ཤེས་ཐུབ་ཀྱི་མ་རེད། ཚུལ་བཞིན་དུ་ཤེས་མ་ཐུབ་ན། དེ་ལ་མ་རྟོགས་པ་དང་ལོག་པར་རྟོགས་པ་དང་ཐེ་ཚོམ་པ་ལ་སོགས་པ་དེ་འདྲའི་གི་སྐྱོན་དུ་འགྱུར་འགྲོ་གི་ཡོད་རེད། མ་རྟོགས་པ་དང་ལོག་པར་རྟོགས་སོང་རྒྱུ་དང་ཐེ་ཚོམ་ལ་སོགས་པ་དེ་འདྲའི་རེད་ན་ནི་ཆོས་དེ་ལ་འཇུག་གི་འཇུག་གི་མ་རེད། འཇུག་ཀྱང་ནུས་པ་སྐྱེ་ཐུབ་གི་མ་རེད། ཡིད་ཆེས་ཤེས་ཀྱི་དད་པ་དང་ཡིད་ཆེས་ཤེས་ཀྱི་དེ་ནི་ལྟ་བ་ཅིག་མེད་ཚར་ནས་བཟུང་དེ་ལ་འཇུག་ཐབས་རྩ་ནས་མེད་འོང་པ་ཡིན་པའི་རྒྱུ་མཚན་གྱིས་དེ་ལ་བརྟེན་ནས་མཚམས་དེ་ནས་དེ་ནི་ནང་རྒྱུད་སྡེ་གསུམ་གྱི་ཡོ་ག་གསུམ་གྱི་འགྲོས་འགྲོ་སྟངས་དང་འོང་ཚུལ་བྱུང་ཚུལ་ཐམས་ཅད་ཀྱི་བྱུང་རིམ་བརྗོད་པ་དེ་བཤད་པའི་གི་ལུགས་སྲོལ་ཡོད་པ་ཅིག་ཡིན་ནོ་གསུངས། དེའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་བུ་དཔལ་སྤྲུལ་ཚང་གིས་ད་མཚམས་དེ་ནས་ནང་རྒྱུད་སྡེ་གསུམ་འཇིག་རྟེན་ལྷ་མི་གཉིས་ཀྱི་ཡུལ་དུ་མ་བྱུང་ཚུལ་དེ་དེ་ནི་བཤད་ཀྱི་ཡིན་ནོ་གསུངས་ནས། ད་ཁ་སང་གོང་ནས་དེ་ནི་ཕ་རྒྱུད་མ་ཧཱ་ཡོ་ག་ཐམས་ཅད་ག་འདྲས་བྱུང་རེད་ཟེར་ཏེ་སྤྱིར་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ཁར། དེ་ཁོང་རང་གི་ཞལ་ཆེམས་ཀྱི་ཚུལ་དུ་བྱས་ཏེ་མ་འོངས་ལུང་བསྟན་མཛད་དེ། ང་ནི་འདི་ནས་མི་སྣང་ནས་ལོ་ནི་800 མཚམས་ཀྱི་མི་ལ་སྐལ་ལྡན་རིགས་ཅན་གྱི་རྒྱལ་པོ་མཛའ་བཤེས་བྱ་བ་ལ་སྔ་ལྟས་བཟང་པོ་སྣང་བར་འགྱུར་ཞེས་པ་ལ་སོགས་པའི་ལུང་བསྟན་པ་ལྟར་དུ། སྟོན་པ་མྱ་ངན་ལས་འདས་ནས་ལོ་28ལོན་པའི་དུས་སུ། རྒྱ་གར་ཤར་ཕྱོགས་ཀྱི་རྒྱལ་པོ་མཛའ་ཡི་ཁང་སྟེང་དུ། དེ་རྨི་ལམ་བདུན་ལ་སོགས་པའི་རྨི་ལྟས་བདུན་སོགས་སྔོན་དུ་སོང་བ་ལ་བརྟེན་ནས། དེ་ནས་མདོར་ན་ཅིག་གསང་སྔགས་ཀྱི་རྒྱུད་སྡེ་མང་པོ་ཁང་པའི་ཐོག་ལ་བབས་པ་དང་། རྡོར་སེམས་ཀྱི་དེ་ནས་སྐུ་ཁྲུ་གང་བ་ཅིག་བབས། དེ་སོགས་ཐམས་ཅད་སྒོམ་སྒྲུབ་བྱས་པ་ལ་བརྟེན་ནས་རྒྱལ་པོ་མཛའ་གིས་གསང་སྔགས་ཕ་རྒྱུད་ཀྱི་མ་ཧཱ་ཡོ་ག་གི་དོན་ཐམས་ཅད་སྒྲིབ་མེད་དུ་ཚུལ་བཞིན་དུ་མཁྱེན། མཁྱེན་རྟོགས་བྱུང་བ་དེ་ལ་བརྟེན་ནས་དེ་ནས་རྒྱལ་པོ་མཛའ་གིས་རིམ་པ་བཞིན་དུ་ལྷོ་རྒྱུད་ཐམས་ཅད་ལ་འཇིག་རྟེན་མི་ཡུལ་རྒྱ་གར་འཕགས་པའི་ཡུལ་གཙོ་བྱས་པའི་གི་མི་ཡུལ་དུ་དེ་ནས་མ་དར་ཁྱབ་སྤེལ་སོང་། དེ་འདྲའི་བྱས་ནས་རིམ་པ་བཞིན་དུ་བྱུང་དགོས་རྒྱུ་ཅན་རེད་གསུངས་ནས། ད་མ་ཧཱ་ཡོ་ག་འཇིག་རྟེན་མི་ཡུལ་དུ་བྱུང་ཚུལ་འདྲ་བོ་དེ་གོང་དུ་ཞུས་ཟིན་པ་རེད། དེ་ནས་དེ་རིང་ད་མཚམས་དེ་ནས་མ་ཐོས་རྒྱུ་ཅན་གྱི་དོན་དག་དེ། དེ་ནས་མ་རྒྱུད་ཨ་ནུ་ཡོ་ག་གི་རྒྱུད་སྡེ་འདི་སོགས་ཐམས་ཅད་ད་འཇིག་རྟེན་ལྷ་ནས་མི་ཡུལ་དུ་བྱས་ནས་ག་འདྲས་བྱས་ནས་མ་དར་འོང་རྒྱུ་ཅན་གྱི་རེད་ཟེར་ནས། ད་ཁ་སང་གོང་ནས་ཞུས་པ་ནང་བཞིན་གྱི་སྤྱིར་བཏང་གི་ནང་རྒྱུད་སྡེ་གསུམ་ཟེར་བ་འདི་གི་ཆོས་དེ་ཐུན་མོང་མིན་པ་སྟོན་པ་སུ་གི་ཆོས་རེད་ཟེར་ན། སྟོན་པ་ཆོས་སྐུ་གི་གདུལ་བྱ་ཐམས་ཅད་ཀྱི་ཆོས་རེད་ཟེར། ཆོས་སྐུ་གདུལ་བྱ་དེ་དག་ཐམས་ཅད་ལ་རིགས་ཅན་དབང་པོ་རབ་འབྲིང་ཐ་གསུམ་རྗེས་སུ་འཛིན་པ་བྱེད་པའི་ཐབས་ཡིན་དུས། ཆོས་སྐུ་གི་གདུལ་བྱ་དབང་པོ་ཡོངས་རབ་ཐམས་ཅད་རྗེས་སུ་འཛིན་པ་བྱེད་པའི་ཆེད་དུ། དེ་ནས་གཉིས་མེད་རྒྱུད་སྡེ་ཨ་ཏི་ཡོ་ག་ཟེར་རྒྱུ་འདྲ་བོ་དང་། གདུལ་བྱ་དབང་པོ་འབྲིང་རྣམས་ཐམས་ཅད་འདུལ་བ་བྱེད་པའི་ཆེད་དུ་ལ་དེ་ནས་མ་རྒྱུད་ཨ་ནུ་ཡོ་ག་ཟེར་རྒྱུ་འདྲ་བོ་དང་། རིགས་ཅན་གྱི་གདུལ་བྱ་དབང་པོ་རྟུལ་པོ་ཐམས་ཅད་རྗེས་སུ་འཛིན་པ་བྱེད་པའི་ཆེད་དུ་ལ་དེ་ཕ་རྒྱུད་མ་ཧཱ་ཡོ་ག་ཟེར་རྒྱུ་ཅན་དེ། མདོར་ན་འདི་གསུམ་ཀ་དེ་ཐུན་མོང་མིན་པ་ཆོས་སྐུ་གི་ཆོས་ཅིག་ཡིན་དུས། ཆོས་སྐུ་བསྟན་པའི་བདག་རྐྱེན་ནི་ཆོས་སྐུའི་ཞིང་ཁམས་ལ་བརྟེན་བསྡད་པ་ཅན་གྱི་རེད། ཆོས་སྐུའི་ཞིང་ཁམས་ནི་དེ་ལོངས་སྐུ་ཐམས་ཅད་ལ་བརྗོད་ནས་བརྗོད་སྟངས་དེ་ཐུན་མོང་མིན་པ་རྒྱལ་བ་རྣམས་ལ་དགོངས་བརྒྱུད། ལོངས་སྐུ་ཐམས་ཅད་ཀྱི་དེ་ནི་ སྤྲུལ་སྐུ་གི་འཁོར་ནི་ཐམས་ཅད་སྤྲུལ་སྐུ་ཐམས་ཅད་ལ་མར་བསྟན་ཡོང་དུས་ད་རིག་འཛིན་ཐམས་ཅད་བརྡ་བརྒྱུད་བྱས་ནས་བྱུང་བ་རེད་ཟེར། སྤྲུལ་སྐུ་གིས་སྤྲུལ་སྐུ་གི་འཁོར་དེ་ནི་འཇིག་རྟེན་ལྷ་དང་མི་ལ་ཐམས་ཅད་ལ་མར་བྱུང་ཚུལ་དེ་གང་ཟག་རྣམས་ལ་སྙན་བརྒྱུད་བྱས་ནས་དེ་བྱུང་ཚུལ་འོ་རིམ་པ་གསུམ་དུ་དེ་འདྲ་བྱས་ནས་བཞག་ནས་གསུང་རྒྱུ་ཅིག་དེ་ཡིན་དུས། དེ་རིང་མདོར་ན་ལམ་ཨ་ནུ་ཡོ་ག་ཟེར་རྒྱུ་ཅན་གྱི་ཆོས་འདི་ཆོས་སྐུའི་ཞིང་ཁམས་ནས་བཟུང་སྟེ་རིམ་པ་བཞིན་དུ་མར་བབས་ཏེ་འཇིག་རྟེན་ལྷ་དང་མི་གཉིས་ཀྱི་ལུང་པའི་ནང་ལོགས་ལ་མར་ག་འདྲ་བྱས་ནས་དར་ཁྱབ་སྤེལ་གསུམ་བྱས་ནས་དུས་ད་ལྟ་རྩ་བའི་བླ་མ་ལ་ཐུག་གི་བར་དུ་བྱུང་རིམ་ག་འདྲ་བྱས་ནས་བྱུང་ཚུལ་ཟེར་དུས་རོབ་ཙམ་ཅིག་གི་གོ་དོན་འདྲ་བོ་དེ་དེ་ཞུ་གི་འདུག་ད་དེ་ག་འདྲ་ཟེར་ན་ལམ་ཨ་ནུ་ཡོ་གའི་གི་བྱུང་ཚུལ་ནས་གསུངས་པ་རེད། ཡང་དུས་དེ་བའི་གི་ཚེ་གསུངས་དུས་ད་དུས་དེ་བའི་ཚེ་ག་རེ་ཟེར་གྱི་ཡོད་རེད། སྟོན་པ་བཅོམ་ལྡན་འདས་དེ་མྱ་ངན་ལས་འདས་ནས་ལོ་28ལོན་པ་དེའི་ཚེ་གསུང་གི་ཡོད་རེད། དུས་དེ་བའི་ཚེ་ན་དམ་པའི་རིགས་ཅན་དྲ་མ་རྣམ་པ་ལྔ་གསུངས་ཏེ་ཐུན་མོང་མིན་པའི་ཆེད་དུ་བྱ་བའི་གི་གདུལ་བྱ་གི་འཁོར་ལྷ་དང་ཀླུ་དང་མི་དང་སྲིན་པོ་དང་གནོད་སྦྱིན་ཏེ་རིགས་ཅན་རྣམ་པ། དེ་ནས་ལྔ་གི་སློབ་མ་ཐུན་མོང་མིན་པའི་འཁོར་གྱི་ད་སྐུ་ཚབ་ཏུ་མ་སོང་ན་རྣམ་པ་ལྔ། དེ་ནས་དཔེར་ན་ལྷ་དང་དེ་ནས་མིའི་རིགས་ཤིག་འདི་དྲི་མེད་གྲགས་པ་ཟེར་ཡ་འདྲ་བོ་དང་ཀླུ་གྲགས་ལྡན་ཆོས་སྐྱོང་ཟེར་ཡ་འདྲ་བོ་དང་སྲིན་པོ་གློག་རིས་མཐའ་ལྡན་ཟེར་ཡ་འདྲ་བོ་དང་གནོད་སྦྱིན་སྐར་མདའ་གདོང་ལ་སོགས་པ་དེ་ཁོང་རྣམ་པ་རྣམས་ལྔ་པོ་དེ་དེ་ནས་ལས་དང་དུས་ཚིགས་དུས་ལ་བབ་པ་ཡི་དགོངས་ཏེ་དེ་ཁོང་རྣམ་པ་ལྔ་པོ་དེ་རུ་རུ་བྱས་ནས་རི་མ་ལ་ཡའི་རྩེ་མོ་དེ་ནི། འདུས་པ་ཅན་གྱི་འདུས་རུ་རུ་བྱས་པ་རེད་གསུངས་པ། ད་རི་མ་ལ་ཡའི་གནམ་ལྕགས་གྲུབ་པའི་རྩེ་མོ་ཟེར་འདུག་རྒྱུ་ཅན་དེ་ནི་ཁ་སང་གོང་ནས་ཞུས་པ་ནང་གི་ད་ལྟ་གི་དུས་སུ་ང་རང་ཚོ་གི་དེ་ནི་ལང་ཀ་གཤེགས་པའི་གི་ཡུལ་ཟེར་འདུག་རྒྱུ་ཅན་དེ་ནི། ད་སྟོན་པ་བཅོམ་ལྡན་འདས་ཞལ་ལ་བཞུགས་པའི་སྐབས་སུ་ལང་ཀར་ཡུལ་ལང་ཀའི་ཡུལ་ཟེར་འདུག་རྒྱུ་ཅན་དེ་རེད། ལང་ཀར་གཤེགས་པའི་གི་མདོ་གསུངས་ས་དེ་རེད། ས་གནས་འདྲ་པོ་གི་རྒྱ་གར་དེ་རེད། ཁ་སང་འདྲ་པོ་གསུངས་ནས་གཏོང་དགོས་པ་ཡིན་ན་ད། དེ་ནས་སི་རི་ལང་ཀ་སི་རི་ལང་ཀ་ཟེར་འདུག་ས་དེ་རེད། སི་རི་ལང་ཀ་ཟེར་ས་ཕ་གི་ལ་དེ་རི་གཅིག་ཡོད་པ་དེ་ལ་རི་ཐུན་མོང་མིན་པ་དགའ་རྒྱུ་ཅན་གྱི་གི་ད་གནམ་ལྕགས་གྲུབ་པའི་རྩེ་མོ་ཟེར་ནས་དེ་ནང་གི་ནང་ནས་གནམ་ལྕགས་འབར་འོང་རྒྱུ་ཅན་དེ་ད་ལྟ་ཡང་མཇལ་རྒྱུ་ཡོད་པ་ཅན་གྱི་རི་གི་རྩེ་མོ་ལ་ཧ་ཅང་གི་རི་མཐོན་པོ་ཡིན་པ་ཅིག་ད་དེ་རིང་ཁ་སང་དངོས་སུ་ཅིག་མཇལ་འདོད་འགྲོ་འདོད་གནས་སྐོར་འགྲོ་འདོད་ཡོད་ན་ནི་མཇལ་རྒྱུ་ཡོད་བསྡད་པ་ཅན་གྱི་དེ་ཅིག་དེ་ག་ཙམ་གྱི་རྨི་ལམ་གྱི་ལོ་རྒྱུས་ལྟ་བུ་ཅན་གྱི་མ་ཡིན་པ། མངོན་སུམ་གྱི་མིག་གིས་མཐོང་རྒྱུ་ཡོད་པའི་སྤྱོད་ཡུལ་དུ་གྱུར་དགོས་པ་ཅིག་དེ་འདྲ་རེད། དེ་གི་རྩེ་མོ་དེ་ན་ལ་དེ་ཁོང་གི་རིགས་ཅན་དྲ་མ་རྣམ་པ་ལྔ་པོ་དེ་རུ་རུ་བྱས་ནས་འདུས་པ་རེད་གསུངས་རེད། འདུས་ཏེ་རུ་རུ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཕྱོགས་བཅུ་གང་ན་བཞུགས་པའི་གི་བུདྡྷ་ཐམས་ཅད་ཡིད་ལ་བྱས་ཏེ་གསུངས་ཏེ་བུདྡྷ་དེ་སངས་རྒྱས་ཐམས་ཅད་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལ་དེ་ནི་ཡིད་ལ་བྱས་ཏེ་གསོལ་འདེབས་སྨོན་ལམ་བྱས་པ། གསོལ་འདེབས་སྨོན་ལམ་བྱེད་དགོས་པའི་རྒྱུ་མཚན་ག་རེ། ད་འཇིག་རྟེན་མི་ཡུལ་གྱི་དེ་ནི་སྐྱབས་མེད་ལ་སྐྱབས། མགོན་མེད་ལ་མགོན། སྤུན་གཉིས་མེད་པ་ལ་སྤུན་གཉིས་དམ་པ་མཛད་མཁན་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་ཡིན་ཏེ་ད་ཁོང་ནི་མྱ་ངན་ལས་འདས་ནས་མེད་པ་ཆགས་ཚར་སོང་། ད་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་ཀྱི་ཁྱེད་ཚོ་གི་ད་ང་ཚོ་སྐྱབས་མཁན་སུ་ཡོད་ན་སྐྱབས་མཁན་གྱི་སྐྱབས་རོགས་ཀྱི་མགོན་མཁན་གྱི་ད་མགོན་རོགས་ཀྱི་མ་གཏོགས་ང་ཚོ་སྐྱབས་མཁན་མི་འདུག་མགོན་མཁན་སུ་ཡོད་ཟེར་གྱི་ནས། དེ་ནི་སྡུག་དབྱངས་ལྡན་པ་ཅན་གྱི་རེད་གསུངས་རེད། ཁོང་རྣམ་པ་ལྔ་པོ་དེ་རུ་རུ་བྱས་ནས་དེ་ནི་རི་གནམ་ལྕགས་གྲུབ་པའི་རྩེ་མོ་ལ་འདུས་ཚར་དུས་དེ་ནི་སངས་རྒྱས་ཐམས་ཅད་ལ་ཡར་འབུལ་ལམ་ཟེར་ནས་ད་སྡུག་དབྱངས་ལྡན་པ་རེད། ཀྱེ་མ་ཀྱེ་ཧུད་ཀྱེ་མ་ལོང་བསྟན་པའི་ས་གཞིའི་འོད་ནུབ་ན་འཇིག་རྟེན་མུན་པ་གང་གིས་སེལ་ཞེས་པ་ལ་སོགས་པའི་སྡོམ་ཚིག་23བསྟན་པ་ཅན་གྱི་རེད་གསུངས་རེད། ད་སྡུག་དབྱངས་མི་འདྲ་བ་གི་གདུང་འབོད་མི་འདྲ་བ་གི་ཚིག་23དེ་ནི་ཁོང་རྣམ་པ་ནང་ཞུས་པ་རེད་གསུངས་རེད། ཀྱེ་མ་ཀྱེ་ཧུད་གསུངས་ཏེ་ད། སྟོན་པ་བཅོམ་ལྡན་འདས་ནི་མྱ་ངན་ལས་འདས། ང་ཚོ་སྐྱབས་མེད་སྐྱབས་མེད་མགོན། འོ་ལོང་བ་ཐང་དཀྱིལ་དུ་ལུས་པ་ལྟ་བུ་འདི་འདྲ་ཞིག་ལུས་སོང་། བསྟན་པའི་ས་གཞི་གི་འོད་སྟོན་པ་བཅོམ་ལྡན་འདས་ནི་ནུབ་ཚར་སོང་། ད་འཇིག་རྟེན་ཐམས་ཅད་ནི་མི་ཡུལ་དང་ལྷ་ཡུལ་ཐམས་ཅད་མཚུངས་པ་ནི་མུན་པ་གྱུར་ཚར་སོང་། མུན་པའི་གི་ནི་མུན་པ་ཐམས་ཅད་དེ་ཕར་སེལ་བྱེད་གྱུར་པའི་གི་བསྟན་པ་དང་བསྟན་པའི་གི་སྒྲོན་མེ་སྤར་བཞིན་གྱི་སུ་ཡོད། ད་སྐྱབས་མེད་ཀྱི་སྐྱབས་སུ་གི་མགོན་སྐྱབས་ཐུབ་ཀྱི་རེད། མགོན་མེད་འདི་ཚོ་ཐམས་ཅད་སུས་མགོན་ཐུབ་ཀྱི་རེད་ཟེར་ནས། དེ་ནི་སངས་རྒྱས་ཐམས་ཅད་ལ་གསོལ་འདེབས་བྱས་ནས་ད་ངུ་འབོད་གདུང་འབོད་འདྲ་པོ་དེ་སྡོམ་ཚིག་23དེ་ཁོང་རྣམ་པ་ལྔ་གིས་དེ་འདྲ་བྱས་ནས་ཡར་བོས་པ་རེད་གསུངས་པ་རེད། དེ་བོས་བཞག་པ་དེ་འབོད་ས་དེ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ་འབོད་པ་འདི་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་དེ་གསན་ཏེ་གཟིགས་བསྡད་ཡོད་རེད། ཐུགས་རྗེ་དེ་སྤྱན་ལ་ཉེ་རིང་དང་འདོམ་འཇལ་མེད་པའི་རྒྱུ་མཚན་གྱི་སྒོ་ནས་གཟིགས་བསྡད་ཡོད་པ་ཡིན་དུས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་གསང་བའི་བདག་པོ་ལ་བསྐུལ་ཏེ་གསུངས་ཏེ་ད། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འདི་ད་མཛུབ་གུ་དེ་གསང་བདག་ཕྱག་ན་རྡོ་རྗེ་ཟེར་འདུག་ཅིག་ཁོང་གསང་བའི་བདག་པོ་ཁོང་ལ་མཛུབ་གུ་བཙུགས་ནས་ད་སྐྱབས་མེད་ལ་སྐྱབས་བྱིན་མཁན་ཁྱེད་རང་རྒྱུགས། མགོན་མེད་ལ་མགོན་བྱིན་མཁན་ཁྱེད་རང་རྒྱུགས། ད་འགྲིག་གི་མི་འདུག་མ་གཞི་ལ་སྐྱབས་མཁན་བསྟེན་མཁན་ལྟ་མཁན་གཏོང་མཁན་སུ་ཡང་མི་འདུག་ལོང་བ་ཐང་དཀྱིལ་དུ་ལུས་པ་ལྟ་བུ་ད་རུང་སྒོ་ཁྱིམ་དུ་ལུས་པ་ལྟ་བུ་རེད་འདུག་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཚར་དུས་གདུལ་བྱའི་གི་འཁོར་སློབ་མ་ཕོ་མོ་ཐམས་ཅད་དམ་ཚིག་ཅན་དད་པ་ཅན་གྱི་གང་ཟག་ཕོ་མོ་སུ་ཡོད་པ་ཐམས་ཅད་སྐྱབས་མཁན་མགོན་མཁན་སུ་མི་འདུག་ད་བསྟན་པ། ཐམས་ཅད་ཀྱིས་ད་མཛུབ་བཙུགས་ས་འདྲ་པོ་ཁྱོད་ལ་དུས་ལ་བབ་པ་ཅན་གྱི་ཡིད་ཁྱོད་རྒྱུགས་ཟེར་ནས། དེ་གསང་བདག་ཕྱག་ན་རྡོ་རྗེ་ལ་དེ་ནས་ལས་འདྲ་པོ་དེ་ཁོང་ལ་དེ་ནས་གཉེར་གཏད་པ་རེད་གསུངས་པ་རེད། སྐུ་དེ། དེ་སྐུ་སྟོང་འདྲ་པོ་ག་འདྲས་གསུངས་པ་རེད་ཟེར་ན། གསང་བའི་བདག་པོ་ཁྱོད་ཉོན་ཅིག་སྔོན་གྱི་གོ་ཆ་ཡར་ལམ་གྱི། ལོག་གི་སྡུག་བསྔལ་མི་ཤེས་སམ། སྙིང་རྗེའི་ས་ལ་བབས་ནས་ཀྱང་། ལོག་གི་གདུང་བ་སེལ་བར་གྱིས་ཞེས་སྐུལ་གསུངས་ཏེ། སངས་རྒྱས་ཐམས་ཅད་ཀྱིས་དེ་འདྲས་གསུངས་པ་རེད་གསུངས་རེད། གསང་བའི་བདག་པོ་ཕྱག་ན་རྡོ་རྗེ་ཁྱོད་ཀྱིས་ཡག་པོ་ཅིག་ཚུར་ཉོན་ཞིག་གོ་གི་འདུག་པས་ཟེར། མ་གི་ནི་རི་བོ་མ་ལ་ཡ་རྣམ་ཅོ་གྲུབ་པའི་རྩེ་མོ་ན་རིགས་ཅན་གྱི་གདུལ་བྱ་རྣམ་པ་གསུམ། གདུལ་བྱའི་རྣམ་གདུལ་བྱ་རིགས་ཅན་རྣམ་པ། ད་ལྷ་དང་ཀླུ་དང་སྲིན་པོ་དང་གནོད་སྦྱིན་ལ་སོགས་པ་ཐམས་ཅད་ཚང་མ་རུག་རུག་བྱས་ནས་མ་གི་ལ་དེ་ནི་འབོད་བསྡད་པ་དེ་ཁྱོད་ཀྱིས་གོ་གི་མི་འདུག་པས་གསུངས་ཏེ་ཡག་པོ་ཅིག་ཉན་དང་། སྔོན་གྱི་ཁྱེད་རང་གིས་དེ་ནས་སྨོན་ལམ་བཟང་པོ་བཏབ་ནས་ལོག་གི་སྡུག་བསྔལ་ཐམས་ཅད་དང་ད་འཛམ་གླིང་ཕྱོགས་དྲུག་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་ནས། དེ་ནས་སེམས་ཅན་ཐམས་ཅད་ལ་འགན་མེད་ལ་འགན་བྱེད་ཀྱི་སྐྱབས་མེད་ལ་སྐྱབས་བྱེད་ཀྱི་ཡིན་ཟེར་ནས་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ཀྱི་མདུན་དུ་ལ་ཁྱོད་ཀྱིས་སྐྱེ་བ་ནས་སྐྱེ་བའི་སྔ་རོལ་མང་པོ་ལ། དེ་ནི་དམ་བཅའ་བྱས་ཚར་བ་དང་གོ་ཆ་བགོ་ཚར་བ་ཅན་གྱི་ཡིན་དུས་དེ་སོགས་ཐམས་ཅད་ཁྱོད་ཀྱིས་དམ་བཅའ་བའི་དོན་དེ་ད་ཡལ་ཚར་རེད་པས། བརྗེད་ཚར་རེད་པས་ཟེར་ནས། ད་དུས་ལ་བབ་པ་མ་རེད་པས་ཟེར་ནས་དེ་སངས་རྒྱས་ཐམས་ཅད་ཀྱིས་སངས་རྒྱས་ཕྱག་ན་རྡོ་རྗེ་ལ་དེ་འདྲའི་གསུངས་པ་རེད་གསུངས་རེད། ལོག་གི་སྡུག་བསྔལ་མི་ཤེས་སམ་གསུངས། མ་གཞི་གི་ལོག་ཀ་དེ་གཙོ་བོ་ལྷོ་སྡེ་འཛམ་བུ་གླིང་གི་སྡུག་བསྔལ་འདི་ལ་ལོག་གི་སྡུག་བསྔལ་ཟེར་གྱི་རེད། སྡུག་བསྔལ་ཡོད་པ་དེ་སྡུག་ཡུས་བསྟན་པ་དང་སྡུག་ཚིག་ཉེས་སྐྱོན་བསྟན་པ་ལ་སོགས་པ་ཁྱོད་ཀྱིས་གོ་གི་མི་འདུག་པས། ཤེས་ཀྱི་མི་འདུག་པས་གསུངས། རྒྱུ་མཚན་ཁྱོད་ཀྱིས་ཤེས་ཀྱི་འདུག་ན་ནི། ད་གཞན་ཕན་སྙིང་རྗེ་ཆེན་པོ་གིས་ཁྱེད་རང་ས་ལ་མར་བབས་ནས་འཇིག་རྟེན་མི་ཡུལ་དུ་དངོས་སུ་ལ་མར་ཕྱིན་ནས། མར་བབས་ནས་ཀྱང་དེ་ནི་འཇིག་རྟེན་མི་ཡུལ་ལྷོ་སྡེ་རྒྱལ་ཁམས་དེ་ལོག་གི་སྡུག་བསྔལ་ཐམས་ཅད་ད་ཁྱེད་ཀྱིས་སེལ་བ་ཅིག་གི་སྐྱབས་མེད་ལ་སྐྱབས་ཀྱིས་འགན་མེད་ལ་འགན་གྱིས་ཤོག་ཟེར་ནས། དེ་སངས་རྒྱས་ཐམས་ཅད་ཀྱིས་ད་གསང་བདག་ཕྱག་ན་རྡོ་རྗེ་ལ་བཀའ་དེ་ཕབ་པ་རེད་གསུངས་པ་རེད། ཞེས་བསྐུལ་བས་ན། དེ་གསང་བདག་ཕྱག་ན་རྡོ་རྗེ་ཞེས་ཡར་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ཀྱི་མདུན་དུ་ཁས་ལེན་དམ་བཅའ་བཞག་གི་རེད་གསུངས་རེད། གསང་བདག་གིས་ནི་གསུངས་པ་ཞལ་གྱིས་བཞེས་ཏེ། ཐོག་མ་ཐ་མ་མེད་པར་བདག་གི་དམ་བཅའ་མི་འདོར་བས། བསྐུལ་བའི་དུས་ནི་གང་བྱུང་བ། བདག་ཀྱང་དེ་གི་ཆོ་འཕྲུལ་སྣང་ཞིང་གསུངས་ནས་གསུངས་ཏེ། འོ་ང་གི་ཚེ་རབས་ཐོག་མའི་དུས་ད་ལྟའི་བར་དུ་སྐྱབས་མེད་ལ་སྐྱབས་བྱེད་རྒྱུ། འགན་མེད་ལ་འགན་བྱེད་རྒྱུ། སེམས་ཅན་ཐམས་ཅད་འདྲེན་གཏད་བྱེད་རྒྱུ་གི་དམ་བཅའ་དེ་དེ་སྔ་ཡང་བརྗེད་མ་མྱོང་། ད་ལྟ་ཡང་བརྗེད་མེད། མ་འོངས་པ་ལ་བརྗེད་སྲིད་གི་མ་རེད། བརྗེད་མེད། གོ་གི་འདུག་ཤེས་གི་འདུག་གསུངས་པ་རེད། ཡིན་ན་ཡང་ང་ལ་དད་པ་ཅན་གྱི་གང་ཟག་ཕོ་མོ་ཐམས་ཅད་ག་དུས་མཁོ་ག་དུས་དགོས་ཟེར་ནས། ང་ལ་སྐུལ་མ་ག་དུས་བྱུང་ན། ག་དུས་གདན་འདྲེན་བྱུང་གི་བྱུང་ན། ག་དུས་འབོད་སྐད་གཏོང་འབོད་སྐད་བྱེད་མཁན་ག་དུས་བྱུང་ན། དུས་དེ་དུས་སུ་དང་སུ་ལ་ཅི་དང་ཅི་དགོས་པ་དེ་དང་དེ་བཏང་ནས་ང་འགྲོ་རྒྱུ་རང་ཡིན་གསུངས་ནས། སེམས་ཅན་ཐམས་ཅད་འགན་ཤག་བྱེད་པའི་ཆེད་དུ་འགྲོ་རྒྱུ་ཡིན་ཟེར་ནས་སངས་རྒྱས་ཐམས་ཅད་ཀྱི་མདུན་དུ་དེ་ནི་ཁོང་གིས་དམ་བཅའ་བཞག་པ་རེད་གསུངས་རེད། བདག་ཀྱང་དེ་གི་ཆོ་འཕྲུལ་སྣང་གི་ཡིན་གསུངས་ནས་ཞེས་གསུངས་ནས། དེ་ནས་དེ་གསུངས་མ་ཐག་ནས་བཟུང་སྟེ་རི་མ་ལ་ཡའི་རྩེ་གནམ་ལྕགས་གྲུབ་པའི་རྩེ་མོ་ད་ཕ་གི་གི་སི་རི་ལང་ཀ་ལ་ཡོད་དགའ་པའི་རི་ཡི་རྩེ་མོ་ད་ལ་ཁོང་རྣམ་པ་ལྔ་གི་གདུང་ཡུལ་འདེབས་ས་གི་སྟེང་དུ་ལ་དེ་ཁོང་རྫུ་འཕྲུལ་གྱི་དངོས་སུ་ཕེབས་ཡོང་པ་ཅན་གྱི་རེད་གསུངས་རེད། རི་མ་ལ་ཡའི་རྩེ་དམ་པའི་གི་རིགས་ཅན་ལྔ་ལ་དེ་ནས་དངོས་སུ་ཁོང་མ་པའི་གསང་བདག་ཕྱག་ན་རྡོ་རྗེ་སྤུ་ན་ལ་ཕེབས། ཕེབས་མ་ཐག་ནས་བཟུང་སྟེ་ལ་དེ་ནས་འཇིག་རྟེན་གྱི་གདུང་བ་ཐམས་ཅད་སེལ་བ་དང་མུན་པ་ཐམས་ཅད་བསལ་བའི་གི་ཆེད་དུ་ལ་མདོ་དགོངས་འདུས་ལ་སོགས་པ་ཨ་ནུ་ཡོ་གི་གི་མདོ་ཆེན་མང་པོ་ཅིག་ཡོད་བསྡད་པ་ཅིག་དེ་སོགས་ཐམས་ཅད་དེ་མཐོང་བ་དེ་མདོ་དགོངས་འདུས་ལ་སོགས་པ་དེ་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ཀྱི་ཐུགས་རིག་པའི་ཀློང་ནས་ཡོངས་སུ་ཤར་ཏེ་གསང་བདག་ཕྱག་ན་རྡོ་རྗེ་གི་ཁུར་སླེབས་འོང་ནས་མི་ཡི་ཡུལ་དེ། དེ་ནས་སི་རི་ལང་ཀ་རི་མ་ལ་ཡ་གནམ་ལྕགས་གྲུབ་རྩེ་མོ་གི་ས་གནས་ཕ་གི་ལ་སླེབས། བསྟན་ས་ཞེས་པ་དེའོ། དེ་ནས་རིགས་ཅན་རྣམ་པ་ལྔ་གི་གདུལ་བྱ་ཐམས་ཅད་ལ་དེ་ནས་མར་བསྟན་བཞག་རྒྱུ་ཅིག་དེ་འདྲ་ཅིག་ཡིན་དུས། ད་འཇིག་རྟེན་མི་ཡུལ་དུ་ཟེར་ན་འདྲ། ལྷ་ལ་བརྟེན། ཀླུ་ལ་བརྟེན། གནོད་སྦྱིན་ལ་བརྟེན། སྲིན་པོ་ལ་བརྟེན་ནས་ཁོང་རྣམ་པ་རྣམས་ཀྱི་སྐུ་ཚབ་རྣམ་པ་ལྔ་ལ་དེ་ནས་ལམ་ཨ་ནུ་ཡོ་གི་ཆོས་སྐོར་དེ་འཇིག་རྟེན་མི་ཡུལ་ལ་ད་ཐོག་མ་འདྲ་པོ་དེ་བྱུང་རྒྱུ་དེ་དེ་གསང་བདག་ཕྱག་ན་རྡོ་རྗེ་གི་གསང་སྔགས་ཆོས་འཁོར་ཕ་གི་ལ་བསྐོར་ས། འོ་ད་དེ་དུས་བྱུང་དགོས་པ་ཅན་གྱི་རེད། དུས་ཚོད་དེ་ནི་སྟོན་པ་མྱ་ངན་ལས་འདས་ནས་ལོ་28ཀྱི་དུས་སུ་རེད་གསུངས་པ་རེད། འདུས་པ་སོགས་གསུངས་གསུངས་རེད། དེ་ནས་ནུབ་ཕྱོགས་ཀྱི་ཨོ་རྒྱན་གྱི་ཡུལ་དྷ་ན་ཀོ་ཤི་གི་གླིང་དུ་ལག་ན་རྡོ་རྗེ་གི་སྤྲུལ་པའི་སྐུ་དགའ་རབ་རྡོ་རྗེ་ལ་ནི་དཔལ་གསང་བའི་གི་རྒྱུད་དང་མན་ངག་དང་ཕུར་པ་དང་མ་མོའི་གི་རྒྱུད་ལ་སོགས་པ་གསུངས་ཏེ་གསུངས་ཏེ། དེ་ནས་བཟུང་སྟེ་ལ་གསང་བདག་ཕྱག་ན་རྡོ་རྗེ་དེ་ནས་ཡ་སི་རི་ལང་ཀ་ལ་ཆོས་འཁོར་དེ་བསྐོར་ཚར་དུས་ལམ་སང་ཅིག་ལྷ་ཡུལ་དུ་ཡར་ལོག་སོང་བ་ལྟ་བུ་དེ་འདྲ་མ་ཡིན་པ། དེ་ནས་རྒྱ་གར་ནུབ་ཕྱོགས་ཨོ་རྒྱན་གྱི་ཡུལ་གྱི་དྷ་ན་ཀོ་ཤི་གི་གླིང་དུ་གསུངས་པ་རེད། ད་གུ་རུ་པདྨ་འབྱུང་གནས་ཀྱི་སྐྱེ་ས་དང་འཁྲུངས་ས་གི་ས་གནས། ཕ་གི་རེད། ཕ་གི་གི་གནས་ཚུལ་ལ་ཕེབས་ནས་ད་ད་ལྟ་དྷ་ན་ཀོ་ཤ་མཚོ་ངོ་མ་འདྲ་པོ་དེ་ནི་ད་པ་ཀི་སི་ཐན་གི་ས་ཆ་རེད། ད་གནའ་སྔ་མོ་གི་དུས་ཚོད་ཀྱི་སི་རི་ལང་ཀ་གི་རྒྱལ་ཁབ་ཁ་ཁ་ཟེར་རྒྱུ་ས་མཚམས་ཆུ་མཚམས་དུས་ད་ལྟ་གི་འདྲ་པོ་དེ་མེད་པ་རེད། འོ་དེ་ནང་གི་རྒྱ་གར་གི་ས་མཚམས་ཆུ་མཚམས་ཟེར་རྒྱུ་འདྲ་པོ་ཡུལ་གྲུ་གི་མཐའ་མཚམས་དུས་ད་ལྟ་འདྲ་པོ་མེད་པ་རེད། དེ་ནང་གི་ཅིག་ཕ་གི་གི་པ་ཀི་སི་ཐན་གི་ས་ཆ་ཟེར་མཁན་གྱི་ས་མཚམས་ཆུ་མཚམས་ཀྱི་ཙམ་མེད་པ་དེ་གྱི་ཡིན་དུས་དེ་ག་ན་སོང་དེ་ན་ཅིག་པ་སི་དགོས་རྒྱུ་འདྲ་པོ་དྲིལ་བསྒྲགས་གཏོང་མཁན་འདྲ་སུ་མེད་མཁན་འདྲ་པོ། ད་སྐབས་དེ་དུས་ད་ཚང་མ་གི་རྒྱ་གར་ཟེར་ནས་འབོད་བསྡད་ཀྱི་ཡོད་རེད། དེ་རྒྱ་གར་ནུབ་ཕྱོགས་དེ་ནས་ཡ་དྷ་ན་ཀོ་ཤའི་མཚོ་གླིང་ཟེར་དུས་ད་ད་ལྟ་འདྲ་པོ་ཅན་གྱི་ཡིན་ན་ནི་པ་ཀི་སི་ཐན་གི་དེ་ས་མཚམས་ཆུ་མཚམས་ཀྱི་ནང་ལ་ཚུད་བསྡད་པ་ཅིག་ཕ་གི་རེད། དེ་ཕ་གི་ལ་གསང་བདག་ཕྱག་ན་རྡོ་རྗེ་ཚུར་ཕེབས་ནས་ཕ་གི་ལ་བསྟན་ས་གི་དེ་ནི་སློབ་མ་གི་འཁོར་དེ་སུ་ཡོད་རེད་ཟེར་ན་སྤྲུལ་སྐུ་དགའ་རབ་རྡོ་རྗེ། དེ་ནི་དངོས་སུ་ཕ་ན་བཞུགས་བསྡད་ཡོད་རེད་གསུངས། ད་སྤྲུལ་སྐུ་དགའ་རབ་རྡོ་རྗེ་རྫོགས་ཆེན་གྱི་ཆོས་རྣམས་ཐམས་ཅད་མར་བརྗོད་པ་ཞེས་པའི་སྐབས་སུ་ཁོང་གི་ལོ་རྒྱུས་གཙོ་བོ་དེ་དེ་དུས་ཡོང་གི་ཡོད་རེད། སྤྲུལ་སྐུ་དགའ་རབ་རྡོ་རྗེ་ཁོང་ཕ་གི་ལ་བཞུགས་བསྡད་ཡོད་པ་ཡིན་དུས་སྤྲུལ་སྐུ་དགའ་རབ་རྡོ་རྗེ་གི་མདུན་དུ་ལ་དེ་དཔལ་ཕྱག་ན་རྡོ་རྗེ་དངོས་སུ་མར་ཕེབས་ནས། དེ་ནས་དགའ་རབ་རྡོ་རྗེ་ལ་དཔལ་གསང་བའི་གི་རྒྱུད་ལ་སོགས་པ་དང་མན་ངག་དང་། དེ་ནང་གི་ཕུར་པ་གི་རྒྱུད་ལ་སོགས་པ་དང་མ་མོའི་གི་རྒྱུད་ལ་སོགས་པ་མང་པོ་ཅན་གྱི་དེ་ནས་རིག་འཛིན་བརྡ་ཐབས་ཀྱི་སྒོ་ནས་མར་བརྗོད་ནས་དེ་ནས་དཔལ་གསང་བདག་ཕྱག་ན་རྡོ་རྗེ་གིས་དེ་ནས་སྤྲུལ་སྐུ་དགའ་རབ་རྡོ་རྗེ་ལ་དེ་ནས་ལམ་ཨ་ནུ་ཡོ་གའི་ཆོས་སྐོར་མང་པོ་ཅིག་དང་། ད་ཕ་རྒྱུད་མ་ཧཱ་ཡོ་གའི་ཆོས་སྐོར་ཡང་མང་པོ་ཅིག་འདྲེས་པའི་ཚུལ་དུ་བྱས་ཏེ་མདོར་ན་མ་ལུས་པ་མེད་པ་འདྲ་པོ་ཅིག་འདི་བྱས་ནས་སྤྲུལ་སྐུ་དགའ་རབ་རྡོ་རྗེ་ལ་བུམ་པ་གང་བྱོའི་ཚུལ་དུ་བྱས་ཏེ་དེ་ནས་དབང་བསྐུར་རྒྱུད་བཤད་མན་ངག་རྣམས་ཆ་ཚང་བ་དེ་རྫོགས་མི་བྱས་ནས་དེ་འདྲ་ཞིག་བསྟན་སོང་རྒྱུ་ཅན་གྱི་རེད་གསུངས་རེད། དེ་དག་ཀྱང་དེ་ནས་གསང་བདག་ཕྱག་ན་རྡོ་རྗེ་གིས་སྤྲུལ་སྐུ་དགའ་རབ་རྡོ་རྗེ་ལ་བསྟན་ཚར་དུས་སྤྲུལ་སྐུ་དགའ་རབ་རྡོ་རྗེ་ཕྱིས་སུ་དེ་ནས་གུ་རུ་པདྨ་འབྱུང་གནས་ལ་སོགས་པ་ལ་དེ་ནས་བཀའ་ཕབ་ནས་གུ་རུ་པདྨ་འབྱུང་གནས་ཀྱིས་རྒྱ་གར་དུ་མ་ཟད་བར་དུ་བོད་ལ་ཡང་ཕེབས་ནས་བོད་ཀྱི་སྐད་ཡིག་གཉིས་ཀྱི་ཐོག་ཏུ་ལ་ཕབ་ནས་དུས་ད་ལྟའི་བར་དུ་ལ་དེ་ནས་མི་ཉམས་གོང་འཕེལ་བརྒྱུད་པ་རྣམས་འགྱངས་བྱས་ནས་དུས་ད་ལྟ་གི་བར་རྩ་བའི་བླ་མ་ཐུག་གི་བར་དུ་དེ་འདྲ་བྱས་ནས་ཁོང་རྣམ་པ་རྣམས་བཀའ་དྲིན་བརྟེན་ནས་དེ་བསྐལ་པ་ཅན་གྱི་ཤོག་དཀར་དུ་བཞག་སོང་རྒྱུ་ཅིག་དེ་འདྲ་རེད་གསུངས་རེད། དེ་དག་དང་ཨོ་རྒྱན་པདྨ་ཐོད་ཕྲེང་དང་གུ་རུ་པདྨ་འབྱུང་གནས་ལ་བཀའ་ཕབ་ནས་དེ་ནས་རིམ་པ་བཞིན་དུ་དུས་ད་ལྟ་བར་དུ་དར་བཞག་རྒྱུ་ཅན་འོ་ད་དེ་འདྲའི་ཅན་གྱི་རེད་གསུངས་རེད། ལོ་རྒྱུས་བསྡུས་བསྡུས་འདྲ་པོ་བྱས་ན་ཨ་ནུ་ཡོ་ག་གི་ལམ་ཐམས་ཅད་དེ་ལམ་ཨ་ནུ་ཡོ་གའི་ཆོས་སྐོར་ཐམས་ཅད་དེ་ད་མདོར་ན་དེ་འདྲའི་བྱས་ནས་མར་བྱུང་རྒྱུ་ཅན་གྱི་བྱུང་ས་ཞེས་པའི་ས་གནས་འདྲ་པོ་ད། སི་རི་ལང་ཀ་རི་མ་ལ་ཡའི་གནམ་ལྕགས་གྲུབ་པའི་རྩེ་མོ་ལ་ཐོག་མ་ཡིན་བཞག་རྒྱུ་ཅིག་ཐོག་མ་འཇིག་རྟེན་མི་ཡུལ་དུ་དེ་ནི་དེ་བསྟན་འགྲོ་མཁན་དེ་ནི་གསང་བདག་ཕྱག་ན་རྡོ་རྗེ་ཡིན་བསྡད་པ་ཅིག་དེ་དག་ཐམས་ཅད་ཀྱི་དེ་ནི་འཁོར་དུ་སློབ་མ་གཙོ་བོ་ནི་དང་པོའི་རིགས་ཅན་དྲ་མ་རྣམ་པ་ལྔ་གཙོ་བོ་བྱས། དེའི་རྗེས་སུ་ནི་གཉིས་པ་དེ་ནི་གསང་བདག་གི་བསྟན་ས་དེ་སྤྲུལ་སྐུ་དགའ་རབ་རྡོ་རྗེ། དེ་ནས་རྒྱུན་དུ་བརྒྱུད་པ་བར་མ་ཆོད་དེ་གུ་རུ་པདྨ་འབྱུང་